ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome to my channel. ངས་ཙང་། ཨོ་ཀེ། ད་ད་རིང་གི་ང་བི་ཌི་ཡོ་འདི་བི་ལོག་འདི་དུས་ཚོད་ཐུང་ཐུང་སྒང་ལ་ཧྥ་ཊ་ཧྥ་ཊ་སྐད་ཆ་བཤད་ཡོད་གི་ཟེར་ཡིན་པ། ཨོ་ཀེ། ད་ཏ་རིག་16་དང་17་འདི་སྤྱི་ཟླ་10་པ་གི་ཏ་རིག་16་དང་17་ལ་ར། ང་རང་ཚོ་གི་ད་ཚོང་པ་དེ་ཚོ་དང་ཨ་ནི་ཉོ་ཆ་རྒྱག་མཁན་དེ་ཚོ་ལ་སར་པ་རའི་ཛི་ལབ་ཅོ། ཏ་རིག་17་དང་18་ལ། སོ་རི། 16་དང་17་ལ་ང་རང་ཚོ་ཡང་ཁ་ཚ་སྔོན་མ་འགྲོ་སྔོན་མ་འགྲོ་ང་ཅ་ལག་བཙོང་ག་འགྲོ་ས་ཁང་པ་ཅིག་ལ། ཝོལ་ཌ་ཕོན་ཝོལ་ཌ་ཕོན་དེ་ནི་ལ་དེ། ཝོལ་ཌ་ཕོན་དེ་ནི་ར་ཨང་། ང་རང་ཚོ་གི་འདི་ཡོད། ཨོ་པ་ར་ཡོད། ཨོ་པ་ར་དེ་ར་འོ་དེ་གི་ཁུག་ཀྱོག་དེ་ནི་འགྲོ་ར། དེ་ལ་རླུང་རྟ་འགྲོ་གར་ཕྱིན་ནི་བཞག་ཡོད་ད། སྔོན་མ་བི་ལོག་ལ་ཡོད་ཡོད་ར་ལང་ཀ་འགྲོ་ཅིག་འོ་དེ་རང་ས་ཆ་ལ་ར་སྒོ་ནི་ཡང་སྒོ་ནི་ཚོང་ཁང་དེ་བཙུགས་ཡ་རེད་ཤག་ར། ཨ་ནི་གལ་སྲིད་ཚོང་པ་ཚོ་ཁྱོད་རང་ཚོ་ཡང་འདི་ན་འཛུལ་ཞུགས་གནང་རྒྱུ་གནང་ཡ་ཡིན་ན། སོ་སོ་སོ་ད་ཁྲོམ་ས་བཙུགས་ཡ་ཡིན་ན། ཁྱོད་རང་ཚོ་བཙོང་ཡ་ཅ་ལག་འགྲོ་ཡོད་ན། ཁྱོད་རང་ཚོ་བཙུགས་ཆོག་རེད། ད་ལྟ་ནི་ངེད་ཀྱི་དེ་ཁ་བྱང་བཞག་ཁོ་བ་ཅིག་ཕོན་ནམ་བར་བཞག་ར། ཁོ་ལ་ཕོན་བཏང་། ཨ་ནི་ཁྱོད་རང་ཚོ་ས་ཆ་བུག་བྱས་རེད། སོ་སོ་ས་ཆ་ཊེ་བལ་ཡ། སོ་སོ་གི་ཊེ་བལ་བུག་བྱས་རེད། ད་ང་འགྲོ་ཡིན་ན། ཏ་རིག་16་ལ་ང་ལས་ཀ་དཔེ་མང་པོ་ཡོད་ར། ཨ་ནི་ང་ཏ་རིག་17་ཉིན་མོ་དེ་ང་དགོངས་པ་ཞུ་ཡིན་ར། གཟའ་ལྷག་པ་དང་གཟའ་ཕུར་བུ་དང་གཟའ་ཕུར་བུ་དེ་དགོངས་པ་ཞུ་དུས། གཟའ་ཕུར་བུ་ལ་ང་ཚོང་ཁང་འཛུལ་ཡ་ཡིན་པ། སོ། གལ་སྲིད་ཁྱོད་རང་ཚོང་པ་ཡིན་ན། ང་འདྲ་བོ་ཚོང་པ་ཡིན་ན། ཉི་མ་གཉིས། ཚོང་ཁང་འདི་ཚུགས་ཀྱི་ཡོད་ར། གལ་སྲིད་ཁྱོད་རང་ཉི་མ་གཅིག་བཙུགས་ན་ཉི་མ་གཅིག་གི་མ་གཞི་པེ་ཤ་སྟེར་དགོས་མ་རེད། ཉི་མ་གཉིས་བཙུགས་ན་ཉི་མ་གཉིས་ཀྱི་པེ་ཤ་སྟེར་དགོས་ར། ཁྱོད་རང་ཚོ་འཛུལ་ཡའི་ཚོང་པ་འདི་ཚོ་ཚོང་རྒྱག་སྙིང་བྲོ་གི་འདུག་ན་འདི་ལ། ནམ་བར་འདི་ལ་ཕོན་བཏང་ན་འགྲིག་གི་རེད། ཨོ་ཀེ། ཕོན་ནམ་བར་འདི་ལ་བཞག་ཡོད། ཁ་པར་བཏང་། ཨ་ནི་ཏ་རིག་17་ཉིན་མོ་ང་ཡི་ཅ་ལག་བཙོང་ག་ལེན། ཨ་ནི་གལ་སྲིད་ངས་ག་ཅིག་ཅ་ལག་ཁ་ཤས་ཅིག་ཉོ་འདོད་ཡོད་ན། ཏ་རིག་17་ལ་གཟའ་ཕུར་བུ་ལ་ཡིན་གཅིག་མིན་གཅིག་ཕེབས་ཨ་ལོ། གཟའ་ལྷག་པ་ལ་ཕེབས་ན་ཡི་འགྲིག་གི་རེད་ད་ལོ། ཨོ་ཀེ། ཨ་ནི་ད་འདི་ལ་ག་འདྲ་རེད་ལབ་ཡ་ཅོ། ཨེན་ཊི་རི་འདུག་ཨ། མི་མང་འགྲོ་བས་ན། འོན་ཀྱང་ན་ཅ་ལག་ཉོ་ག་སླེབས་འདུག་ཨ། ཧོལ་ན་ཨེན་ཊི་རི་བྱེད་པ་ད་སྒོར་མོ་5་རེད། སྒོར་མོ་5་for your entry. ཨེན་ཊི་རི་བྱེད་ཚར་ནས་རྗེས་ལ་ནང་ལོགས་ལ། ཅ་ལག་ཉོ་མ་ཐུབ་ན་ད་ལོག་འགྲོ་ཡ་ཅོ། ཉོ་བས་ཅོ། དེ་འདྲས་མ་རེད་ད། ཉོས་ཚར་བ་དང་ཉོས་མ་ཉོས་ན་ཡི་ཁྱོད་རང་ར། དེ་རྗེས་ལ། པར་ཊི་ཏོ་བན་ཏི་ཧེ། པར་ཊི་ཡོད་རེད་ད། དགོང་དག་མཚན་མོ་མཚན་གང་པར་ཊི། ཨོ་ཀེ། མཚན་མོ་མཚན་གང་པར་ཊི་ཡོད་རེད། སྒོར་གཞས་འཁྲབ་ཀྱི་རེད། པར་ཊི་ཡོད་རེད། ཨ་ནི་ཁྱོད་རང་ཚོ་རོགས་པ་དེ་ཚོ་ཁས་ལེན་ནས་དགོང་དག་ཌིས་ཀོ་ཊིག་བཏང་ན་ཡི་དེ་རེད། སྒོར་མོ་5་དེ་ནང་ཚང་མ་རེད་ད། ཨོལ་ཨིན་ཝན་རེད་ད། ཁྱོད་རང་ཚོ་ཨེན་ཊི་རི་བྱས། དགོང་དག་པར་ཊི་བྱས། ཚང་མ་མཉམ་དུ། ཨོ་ཀེ། གལ་སྲིད་ཁྱོད་རང་ཚོ་ལ་དུས་ཚོད་ཡོད་ན། ཨ་ནི། སྤྱི་ཟླ་10་པའི་ཏ་རིག་16་དང་17་ལ་གཟའ་ལྷག་པ་དང་གཟའ་ཕུར་བུ་ལ། མེ་ལ་དེ་ཚུགས་ཀྱི་ཡོད་རེད། ཨ་ནི་གང་མང་མང་ཅིག་ཕེབས་ཤོག་ང་རང་ཚོ་བོད་རིགས་སྤུན་ཟླ། གང་མང་མང་ཅིག་ཕེབས་ཤོག་ལབ་ཤོག་འདི་ནང་ལ་ཁྱོད་རང་ཚོ་གཟི་ཉོ་ཡ་ན་གཟི་བཙོང་མཁན་སླེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་གི་བོད་ཆས་ཡོད་ར། བོད་ཀྱི་ཌྲེས། Tibetan dress. ཕྱུ་པ་ཡིན་ན་རེད། བོད་སོག་འོན་ཇུ་ཡིན་ན་རེད། ཁོ་རང་ཚོ་བོད་ག་ཅིག་ཀམ་པ་ནི་ག་ཅིག་པའི་སླེབས་ཀྱི་ཡོད་རེད། འདི་ག་ལ་ང་རང་ཚོ་གཞིས་ཆགས་རྔན་པ་བཙོང་མཁན་འདི་ཚོ་ཡི་སླེབས་ཀྱི་ཡོད་རེད། ལྡི་ལི་གི་ཅ་ལག་ཡིན་འདྲ་ཡི་སླེབས་ཀྱི་ཡོད་རེད། རྒྱ་གར་ལུང་པ་གི་ཅ་ལག་ཡི་ཡོད་རེད། ནེ་པཱལ་ག་ཅིག་པའི་ཡོད་རེད། ཨ་ནི་ང་རང་ཚོ་ཡང་ཁ་ཤས་ཀྱི་དོ་ཨའི་ཊམ་ཅོག་ཚོ་ཡིན་འདྲ་དོ་ཅ་ལག་ཚང་མ་ཡོད་རེད་ད། ཊོ་ཊལ། ཨོ་ཀེ། གལ་སྲིད་ང་རྩ་ནས་ཉོ་ཡ་ན་པང་གདན་ཡོད་རེད། ང་ལ་ཨ་ནི་ང་ལ་ར། ཨབ་ན་ཕེ་ཝ་རིཊ་པར་ཕིའུམ་ཡོད་རེད་ང་ལ། ཨ་ནི་སྦྱིན་པ་བཏང་ཡ་ང་རང་ཚོ་ཕྲེང་ང་འགྲོ་ཅི་ཡ། ད་ག་འདྲ་སྟོན་དགོས་རེད། ཨོ་ཀེ། 1 minute. ཝ་ལ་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 ཝ་ལ། ང་ལ་ཅ་ལག་སྙིང་རྗེ་མོ་འདི་ད་ཉམས་ད་ཉིན་མ། ཨོ་ཀེ། དེ་དོ། འོ་ད་འཁྲུག་ལག་པ་འཁྲུག་སྐར་མ་1་གོ། སྐར་མ་1། ད་ཨེ་འདྲ་རེད་ད། ཨེ་འདྲའི་སྦྱིན་པ་བཏང་ཡ་ཡོད། ཨ་ནི་འདི་ནང་ལ་མཎྜལ་ཡོད་རེད། འདི་ནང་ལ་ཨ་ནི་གུ་རུ་རིན་པོ་ཆེ་ག་ཅིག་ཡོད་རེད། ཨ་ནི་གུ་རུ་ག་ཅིག་ལབ་ར། ཨ་ནི་སྒྲོལ་མ་ག་ཅིག་ཡོད་རེད། འདི་ནང་ལ་ཨ་ནི་སྤྱན་རས་གཟིགས་ག་ཅིག་ཡོད་རེད། ཨོ་ཀེ། ཨ་ནི་ང་རང་ཚོ་གི་ཡོད་ན་མེད་ན། གཡང་གི་ལྷ། ཨོ་ཀེ། ཨ་ནི་དེ་འདྲའི་བཙོང་ཡ་ཡོད་རེད། ཨ་ནི་ཇ་བོད་ཇ་ཡོད་རེད། ཨ་ནི་ཨབ་ན་སི་ག་རེཊ་བི་ཡོད་རེད་ད། ཨོ་ཀེ། ཨ་ནི་ཁྱོད་རང་ཚོ་ག་རེ་ཉོ་འདོད་ཡོད་ན་ཨ་ནི་ཁྱོད་རང་ཚོ་ཕེབས་ན་འགྲིག་གི་རེད། གང་མང་མང་ཅིག་ཕེབས་ཤོག་ཨ་ནི་ང་ནི་ཉོ་འདོད་ཡོད་ན་ཏ་རིག་17་ལ་མ་གཞི་ལས་མེད། གལ་སྲིད་མི་མང་གཞན་པ་ནས་ཉོ་འདོད་ཡོད་ན་ཁྱོད་རང་ཚོ་ར། འདི་ན་ཅོ་ཅོ་ཅོ་རུ་བེག་ལ་སྙིང་རྗེ་མོ་འདྲ་བཙོང་གི་རེད། ཧ་གོ་ཁྱེད་དྲན་ཡ་རུ་བེག་ལ། ཨོ་ཀེ། ཨ་ནི་ཉོ་འདོད་ཡོད་ན་ཨ་ནི་ཕེབས་ཤོག་ ཨེ་ཌེ་རེ་སི་དེ་ལ་བཞག་ཡོད། གང་མང་མང་ཅིག་ཕེབས་ཤོག་ད་ཡང་། Oh my God དུས་ཚོད་ཟིན་འགྲོ་འདུག་མི་མང་ཆེ་ང་ལ་ཤི་ར་ཡ། ཨ་ཅག་ཚེ་རིང་གི་ལས་ཀ་དེ་ག་འདྲས་འདུག་ཨ་ཅག་ཚེ་རིང་གི་ལས་ཀ་དེ་ག་འདྲས། ང་ཉི་མ་དང་པོ་དེ་ད་ཡོད་ཡོད་མྱངས། क्या माथा पीछे करता है ལབ་ཡ་ཅོ། དེ་མ་ཁ་རབ་འགྲོ་ཆགས་སི་ར་ཅིག་ངས་ཡུ་ཊུབ་ནང་བཟོས་དོ་ཡ། འདི་གི་སང་ཉིན་དེ་ནས་ང་ལས་ཀ་ཅིག་འགྲོ་ཡོད་པ། ཨ་ནི་ལས་ཀ་འདི་ལས་ཡག་ག་མི་འདུག་ལབ་ཡ་ཅོ། ད་ང་རང་ཚོ་དྲང་པོ་ཤོད་ར། ལས་ཀ་སྣ་ཁ་འདྲ་མ་འདྲ་ཡོད་ར། ད་འདི་ལས་ཀ་འདི་ཀམ་ལ་བའི་རེད། ད་ཡིན་ཡ་ད་ཀམ་ལ་བའི་ལབ་ན་ཨ་གི་ཡ། ནང་གཙང་མ་བཟོ་ག་འགྲོ་གི་ཡོད་ཨ། འོ་འདི་བཟོ་ག་འགྲོ་ཡ་རེད། ཨ་ནི་ཁ་ཤས་ཀྱིས་ཆུ་ཚོད་2་རིང་ག་སྐད་བཏང་གི། ཆུ་ཚོད་2་སྐད་བཏང་ཡ་དེ། མང་ཆེ་གིས་ད་པྲེ་སི་རྒྱག་བཅུག་ང་འགྲོ་ཡིན་ན་སླེབས་པ་དང་། ཀེ་རི་བེག་ཆེན་པོ་ཅིག་གང་པྲེ་སི་རྒྱག་དུག་ལོག་སྒྲིག་རེད། ཆུ་ཚོད་2་ནང་པྲེ་སི་རྒྱབ་ལབ་ཀྱི་ར། ཨ་ནི་ཁྱོད་ར་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་ལབ་ཀྱི། ཆུ་ཚོད་2་ནང་ང་ཚོ་པྲེ་སི་རྒྱབ་དེ་ཆུ་ཚོད་2་རྫོགས་པ་ད་ང་ཚོ་འགྲོ་ཤེར། ཨོ་ཁེ། སོ་སོ་མོ་བཱའིལ་ནང་ལ་མེ་སེ་ཇི་ཨེབ་འདྲ་བོ་ཅིག་ཡོད་ར་ཁོ་རང་ཚོ་ག་ཅིག་ཨ་ནི་གཞན་པ་འདྲ་བོ་ཅིག་ན་ཨ་ནི་ལས་སླ་པོ་དཔེར། ལྡེ་མིག་སྤྲད། ལྡེ་མིག་སྤྲད་ན་ར་ཨ་ནི་ཁོ་ཚོ་ནང་ལ་ང་ཚོ་གཙང་མ་བཟོ་ག་འགྲོ་ཡ་རེད། ལྡེ་མིག་ང་རང་ཚོ་ལག་པ་ལ་ཡོད་རེད། ནང་གཙང་མ་གཙང་མ་བཟོ། སོ་སོ་དུས་ཚོད་ཟིན་འགྲོ་ཤེས་ཡ་རེད། སུ་ཡ་པིچ་པིཆ་ཅེ་ཅེ་ཅུག་ཅུག་ཅིག་ཅིག་ལབ་ངེས་མེད་དེ། ལྡེ་མིག་ག་ཚོད་འདུག་ང་ལ། ཅིག་དང་། ད་ང་ལ་ལྡེ་མིག་ཨེ་འདྲ་མང་པོ་ར། ལྡེ་མིག་དེ་ཁྱི་སོ་སོ་ག་ཅིག་ཨེབ་ནང་ལ་སོ་སོ་ལ་མེ་སེ་ཇི་སླེབས་ཀྱི་རེད། འདི་ཨེབ་ནང་ལ་ལྟ་ཡ་རེད། སོ་སོ་གི་ཀེ་ལེན་ཌར་ཡོད་ཨ། འོ་དེ་ནང་ལ་ང་རང་ཚོ་གི་ད་འཛིན་གྲྭ་འདི་གམ་ཚུགས་ཀྱི་རེད་ཟེར་གི་ལབ་ཡ་འོ་འགྲོ་ར། ང་རང་ཚོ་ཁང་པ་འདི་ཆུ་ཚོད་འདི་ནས་འདི་བར་དུ་གཙང་མ་བཟོ་ཡ་རེད། ཆུ་ཚོད་འདི་ནས་འདི་བར་དུ་དེ་ལ་འགྲོ། ཉི་མ་གཅིག་ལ་ཁང་པ་གསུམ་གཙང་མ་བཟོ་ཡ་རེད། ཨོ་ཁེ། ཉི་མ་གཅིག་ལ་ཁང་པ་གསུམ་ལས་སླ་པོ་དཔེ་རེད་ཤག་གཙང་མ། ཆུ་ཚོད་4་འདྲ་བོ་ལབ་ན་ནང་འདི་གཙང་མ་འདྲ་བོ་བཟོ་ཡ་བྱེད་དགོས་འདུག་ཡ། ཆུ་ཚོད་2་འདྲ་བོ་ལབ་ན་མང་ཆེ་པྲེ་སི་རྒྱག་ཡ་དང་ལམ་སང་ཨེ་འདྲ་ཞིག་དེ་ཚེ་ནང་གི་ལས་ཀ་ཉི་མ་དང་པོ་དེ་ད་ང་དཀའ་ལས་ཁག་སོང་དྲང་པོ་ཤོད། དེ་ཉི་མ་གཉིས་པ་གསུམ་པ་བཞི་པ་ལྔ་པ་ད་བྱེད་དེ་ར། དཔེ་ལས་སླ་པོ་ཞིག་ནང་གི་ལས་ཀ་འགྲོ། སོ་སོ་ནང་གཙང་མ་བཟོ་ཡ་འོ་འགྲོ་རེད་ཤག It's very easy for everyone, I think so. ཨ་ནི་གལ་སྲིད་ཁྱོད་རང་ཚོ་ལས་ཀ་འདིར་ཇོ་ཡིན་བྱས་ན། Contact me ལབ་ཡ་ཅིག་ང་ལབ་ན་འགྲིག་གི་རེད། ཨ་ནི་ངས་ཁྱོད་རང་ཚོ་ལ་ལས་ཀ་སྤྲོད། ཨ་ནི་འདི་ལ་སྐད་ཡིག་ཆེན་དགོས་མ་རེད། ཡིན་གཅིག་མིན་གཅིག་ར། ཅ་ལ་མི་ལ་ཤེས་ན་འགྲིག་གོ། ང་འགྲོ་ཡིན་ན་མགོ་ཚོས་ཀྱི་འདུག་ར། ལ་ཤེས་ཀྱི་མེད་ཨ། But still མགོ་ཚོས་ན་འགྲིག་གོ་ར། ང་ལ་མགོ་ཚོས་ཀྱི་ར། ཨ་ནི་ངས་ཁོ་ཚོ་རི་པ་ལའི་ད་ཏག་ཏག་སྟེར་གྱི་ཡོད་ཨ། ཆག་ཏོ་ཆག་ཏོ་ཆག་ཏོ་བྱས་ནས་ཡར་རྒྱས་འགྲོ་ར་ང་རང་ཚོ། ཨོ་ཁེ། ཡ་ཡ། ཨ་ནི་གལ་སྲིད་ཁྱོད་རང་ཚོ་འདི་ལས་ཀ་ལ་འཛུལ་འདོད་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱེད་འགྲིག་གི་རེད། Okay, I will help you. Like somebody help me, I will help you. ཡ་ད་གོ་གོ་སེམས་མེད། ཌི་ཛའིན་སྙིང་རྗེ་མོ་ཅིག་མ་རེད་ད། ད་པྲེ་སི་རྒྱག་རེད། ད་འདི་ཁང་པ་དེ་ཚོ་ནང་ལྡེ་མིག་སོ་སོར་སྤྲད་བཞག་འདུག་ག་ང་ད་ཧ་གོ་མེད་ར་ཡ། ད་ཁ་སང་ཁང་པ་རྫིག་པོ་ཅིག་ལ་འགྲོ་ཡིན་པ། ཁང་པ་རྫིག་པོ་དེ་ལ་ནང་མི་ཅི་ཡང་མི་འདུག་ནང་ལྡེ་མིག་སོ་སོར་སྤྲད་བཞག་འདུག་ཨ་ནི་གཙང་མ་བཟོས་བསྡད་ཡ་རེད་ཤག་གཞན་ལས་ཀ་དཔེ་ལས་སླ་པོ་རེད་ཤག་ད་ཁ་སང་ང་ལ་སྐྱེ་དམན་གཞན་ཚོ་འགྲོ་ཅིག་ཁྱེར་ར། དེ་རྗེས་ད་ཨ་མ་ད་ལྟ་བར་དུ་ལས་ཀ་འགྲོ་རྒྱུ་ཚང་མ་ཨེ་འདྲ་ལས་སླ་པོ་བྱུང་སོང་། དཔེ་ལས་ཀ་ལས་སླ་པོ་རེད་ཤག་ད་དེ་ལས་ཀ་དེ་ང་ནས་ང་ཚོ་སྐྱེ་དམན་ལས་ཀ་ར་ནང་ལས་ཀ་ར་ཡ། རྟག་པར་བྱེད་དེ་ལས་ཀ་ར། ད་དེ་ལ་རྟག་པར་བྱེད་དེ་ལས་ཀ་དེ་ནང་ལ་བྱེད་དགོས་ར་ང་ཚོ་ར། པེ་ཤ་ར་མེད་ར། ད་ལྟ་དེ་ལ་བྱེད་ན་པེ་ཤ་ར་འོ་ར། སོ་སོ་ལས་ན་སོ་སོ་དེ་བྱེད་ན། གལ་སྲིད་དེ་ལས་ཀ་བྱེད་འདོད་ཡོད་ན་ང་ལ་འབྲེལ་བ་བྱེད་ད་ར། ངས་རོགས་པ་བྱེད་ཆོག་པ་བྱེད། དེ་ལས་ཀ་ལས་སླ་པོ་དཔེ་རེད་ཤག་ཡང་སྐྱེ་དམན་ཁ་ཤས་ལ་པར་ཊའིམ་འགྲོ་དགོས་ཡོད་ལབ་ན་སོ་སོ་ཊའི་མིང་ཡིན། ཆུ་ཚོད་6པ་7པར་ཚར་འགྲོ་འདུག་ཆུ་ཚོད་5པ་དགོས་ལབ་ན་ཆུ་ཚོད་5པ་བྱེད་ཡ་འདུག་ད། ད་ཊི་ཤར་ཊི་སྟབས་ཚིག་རེད་ཤག་ཊི་ཤར་ཊི་སྟབས་ཚིག་རྒྱབ། པྲེ་སི་རྒྱབ། འོན་ཆུ་པྲེ་སི་རྒྱབ། ཆུ་ཚོད་2་ནང་ལ་ར་ག་ཚོད་པྲེ་སི་རྒྱབ་ཐུབ་ཐུབ་རྒྱབ། དེ་ནས་དུས་ཚོད་ཚར་ན་ཁོ་རང་ཚོ་དུག་ལོག་ཚར་བ་དང་ང་རང་ཚོ་འདི་བྱེད་ཡ་རེད་ཤག་ཁོ་ཚོ་བ་ཆེ། ཆབ་ཁང་གཙང་མ་བཟོ་ཡ། ནང་ཉལ་ཁྲི་གཙང་མ་བཟོ་ཡ། All in one ཚང་མ་བྱེད་དགོས་ད། འདི་ཅ་ལག་ཡོད་ས་ནང་ལྡེ་མིག་བལྟས་བཞག་གི་འདུག་ར། བདུན་ཕྲག་གཅིག་ལ་ཚར་གཅིག་སླེབས་ཡ་རེད་ཤག་ར། ནང་ལྡེ་མིག་འདི་ང་རང་རང་རེད་ཤག་ད་ཁ་སང་སུའི་མིང་པུལ་གྱི་ནང་གཅིག་བྱས། ད་འདི་ནང་འདི་ར། འདི་ཚོ་གཉིས་ལྡེ་མིག་ང་ལ་བལྟས་ཟེར་ར། ད་དེ་རིང་ཞོགས་ཀས་ང་འོ་རྨོ་མོ་གཅིག་ལ་ཅིག་ནང་འགྲོ་ཡིན་ར། སྙིང་རྗེ་རྨོ་མོ་གཅིག་རང་གཅིག་དང་ཁྱོ་ག་གཅིག་འདུག་ར། སྤོ་རྨོ་རེད་ཤག་ཁོ་གཉིས་ནང་གཙང་མ་བཟོས། ཨ་ནི་ང་ལ་པར་ཕིའུམ་ཆེན་པོ་ཅིག་སྤྲད་སོང་། ལན་ཌན་ག་ཅིག་རེད་ས། ཁོ་ཚོ་ཨི་ཊ་ལི་ནས་ཡིན་ལ་ས། ཨ་ནི་པེ་རིས་ལ་བོད་སྐྱོར་དུ་ལོ་མང་པོ་འགྲོ་ཤག་ཨ་ནི་བོད་ལ་ན་ཧ་གོ་མི་འདུག་དེ་ངས་ལན་པ། ནེག་སི་ང་ལི་ར་ལས་ངས་ཁྱེད་ལ་འགྲེལ་བཤད་ཡག་པོ་རྒྱག་ངས་དུས་ཚོད་སྟོན་དགོས་ཨ་ལས། ལས་ཀ་བྱེད་བཅུག་མི་འདུག་རྨོ་དེ། ཧ་གོ་ཨ། རྨོ་སྐད་ཆ་བཤད་དེ་དེ་མ་ག་ར། ང་ཆུ་ཚོད་2་ནང་ལས་ཀ་ཚར་དགོས་ར། མོ་ང་ལས་ཀ་བྱེད་ཆོག་མི་འདུག་ཆེན་པོ་ཆེན་པོ་དེ་དེ་དེ། མོ་ཇོ་རེད། མོ་ག་ཤེད་དུ་ཨ་སྙིང་རྗེ་གཅིག་པུ་དེ་དེ་ནི་སྐད་བཤད་ངེས་མེད་ར། མོ་དེ་ང་ལ་སྐད་བཤད་ངེས་དགོས་འདུག་ལབ་འགྲིག་ད། རྟག་པར་ངས་སྐད་བཤད་དེ་དེ་ཟེར་མོ་དེ་མ་རེད། ཇོ་ཡོད་ལ། ཁྱོ་ག་དེ་ཨིན་ཇི་སྐད་སྐད་ཡོད་འདུག་ར། ངོ་དེ་ཨིན་ཇི་སྐད་སྦྱང་གི་འདུག་ར། ཧྥ་རན་སི་སི་ལོ་སི་འདུག་ཧྥ་རན་སི་ང་མགོ་ཚོས་གི་འདུག་ར། ང་ལབ་ཐུབ་མི་འདུག་ད་ཀོན་ཝར་སེ་ཤན་བྱེད་ཀྱི་མེད་ར། ངོ་ཅི་ནས། མོ་གི་སྐད་ཆ་ལབ་རྒྱུ་ཚང་མ་མགོ་ཚོས་ར་མ། ཁྱོད་དཔེ་ཡག་པོ་མགོ་ཚོས་འདུག་ཨ་ལས་ར། ང་མགོ་ཚོས་གི་འདུག་ནས་ན། ང་ལན་རྒྱག་ཐུབ་གི་འདུག་ག་ལེ་དེ་གི་འདུག་བག་ལེ་བྱེད་ཐུབ་གི་འདུག་ག་ལེ་དེ་གི་འདུག་ལན་པ། འགྲིག་ཤག་ལ་སོ་ཁྱོད། ག་ད་འོ་ཤོ་ཤི། གང་ལ་མི་ཡོད་ས། འཕྲོད་པའི་ཤི། ཡ་ད་འོ་ཆུ་ཐབ་ཚེ་དེ་ཚོ་ཁྱབ་ཚར་ཤི་ད། ཡ་ཡ་སྟོན་གི་འདུག་ཆེ་བ། ལས་ཀ་ལས་སླ་པོ་རེད། ད་དེ་བེ་སི་མེན་ཊི་རེད་ད། ང་ཚོ་ད་ངེད་ཀྱི་ཅིག་ལས་ཀ་ནང་ནས་ར་དེ་སྐྱེ་མེད་དེ་ཕྱུག་ཤོག་ད། ནང་རྫིག་ཤོག་ད་དེ་དུས་ད་བ་ལ་སུ་མིང་པུལ་དེ་པར་རོ་ཅིག་ཏུ་སོ་ན། ཉི་མ་གཅིག་སོ་ན་གཙང་མ་བཟོས་ཡིན་ད་ད་ཆ་སོ་སོ་འཛུལ་མེད་ཅིག་ནང་ལ་མི་བཅས་ཡོད་མ་རེད། ནང་ལྡེ་མིག་ཁོ་རང་ང་ཚོ་ལ་ཕར་སྟེར་ཤག་རེད། ཁོ་རང་ཚོ་གི་ཆུ་ཚོད་ཅིག་དང་། འོ་དེ་ནང་ལ་ད་ཚང་མ་ཚར་བ་ཆོག་དཔེ་ཆ་བཞག་ན་ད་ལྟ་འདྲ་བོ་ཡིན་ན། ང་སྒང་ནས་བེད་རུམ་གཅིག་གཉིས་གསུམ་བཞི། བེད་རུམ་བཞི་གཙང་མ་བཟོས་ས་ཡིན། ཨ་ནི་ཧོལ། འདི་ནང་བཞིན་གན་ཛ། གཙང་མ་གཙང་མ་བཟོས་ད་ལགས་ངས་ག་རེ་པྲེ་སི་རྒྱག་དུས་ཚོད་ཆུ་ཚོད་1་ལྷག་ར། པྲེ་སི་རྒྱབ། ད་འདི་ལ་དཀའ་ལས་ཡོད་མ་རེད་ད། ག་ཤེད་ད་དཀའ་ལས་ཁག་པོ་འགྲོ་ལབ་འོ་ར་ཡ། ད་འདི་ང་ཚོ། ད་ང་ཚོ་འགྲོ་བ་བུ་ལ་ཡིན་ན་དཀའ་ལས་ཡོད་གི་རེད། བུ་ལ་ཡི་དཀའ་ལས་མེད་འགྲོ། ང་ཚོ་སྐྱེ་མེད་ལས་ཀ་ར་ཡ། ད་འདི་འདིར་བེད་ཤིཊ་ཉལ་ཆས་ཡོད། ཉལ་ས་ག་ཅིག་འདི་ཡོད། ད་འདི་པྲེ་སི་ཅིག་རྒྱག་འོ། ཉི་ཤུ་ཚང་པྲེ་སི་ཅིག་རྒྱག་ཡག་པོ་རྒྱག་ན་ད་འགྲིག་གོ་ར། པར་ཊེག་ནིག་དེ་ཡོད་མ་ལྟ་ངེས་ཡོད་མ་ར། ག་འདྲས་རྒྱག་རྒྱག་ར། དེ་ཊོ་ཊལ་པི་ལེན་ཡིན་ན་འགྲིག་གོ། ད་དེ་ལ་ལས་ཀ་དེ་ལ་སོ་སོ་སྦྱིན་བདག་རེད། ཉོར་ཉོར་ཙར་ཙར་རེ་ཡོད་མ་ད། སོ་སོ་སྦྱིན་བདག་དང་གཅིག་པ་གཅིག་རྐྱང་། ཨོ་ཁེ། སྐྱེ་དམན་ཁ་ཤས་ཀྱིས་ང་མེ་སེ་ཇི་བཏང་གི་འདུག་ལས་ཀ་དེ་བྱེད་ཀྱི་འདུག་ཨ་ཅག་ཞེད་ཀྱི་འདུག་དཀའ་ལས་ཁག་ས་རེད་ལབ་བྱུང་། དཀའ་ལས་ཁག་པོ་འདུག་ཨེ་ལབ་བྱུང་། དཀའ་ལས་ཁག་པོ་ཅི་ཡང་མི་འདུག་ད་ལྟ་ཉི་མ་དང་པོ་ཡིན་ན་ང་ད་ཐེངས་མ་དང་པོ་ར་འོ་དེ་ཡིན་ཟེར། ཨ་ཐུ་བས་ཨོ་ཁེ་རེད་ཤག་དེ་ངས་དངོས་གནས་ཁོ་ར་སྐྱེ་དམན་ཉོབ་ཏོ་མང་པོ་ཅིག་ལ་དེ་རེ་ཀོ་མེན་ཌི་བྱས་འདུག་ད་དེ་ནང་ལ་ར་མི་ཤིན་སྣ་ཁ་འདྲ་མ་འདྲ་ཡོད་ད། མི་ཤིན་ལ་འོར་ཁ་ལ་འོར་ད། པྲེ་སི་ཡོད། སྣ་ཁ་འདྲ་མ་འདྲ་པྲེ་སི་ཌི་ཛའིན་འདྲ་མ་འདྲ་ཆུ་བླུག་གི་ཡོད་རེད། ཁ་ཤས་ལ་ཆུ་བླུག་ཡས་ཡོད་མ་རེད། ཁ་ཤས་ལ་ཆུ་བླུག་སྟངས་ཁ་ཁ་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་སྦྱང་མ་ཤེས་དེ་བལྟས་འགྲོ་ཁྱི་མ་ཡོང་མ་ཤེས། ད་གོས་ཐུང་ཁ་ཤས་ཅིག་པྲེ་སི་རྒྱག་ཡོད། ཊི་ཤར་ཁ་ཤས་ཅིག་པྲེ་སི་རྒྱག་ཡོད། ཨ་ནི་ཚ་ཚ། ཡ་ཨ་ནི་ལྟད་མོ་ལྟད་མོ་བྱུང་། ཨོ་ཁེ། ཡ་ཡ་ཨ་ནི་ཚང་མ་ལོར་མཇལ་ཆོག་པ་བྱེད།